Family ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གུང་སེང་ཉི་མ་གསུམ་པ་བྱས། ཨ་ནི་ཝ་ལིས་ལ་དཔེ་སྐྱིད་པོ་བྱུང་སོང་། མདང་དགོང་ང་ཚོ་གངས་ཤུད་ཐང་ག་འགྲོ་ཡིན་པ། ཨ་ནི་ཡ་མདང་དགོང་གངས་ཤུད་ཐང་ག་འགྲོ་ཡིན། གངས་ཤུད་ཐང་ག་གི་ངའི་བརྙན་ཐུང་འདི་བླུགས་བཞག་ཡོད་ར། Last video ནང་འདི་ལྟ་རོགས་གྱིས། ས་ཆ་ཨེ་འདྲའི་སྙིང་རྗེ་མོ་བི་ཌི་ཡོ་རྒྱག་ངེས་ཡོད། ཨེགས་པི་ལོར་ཡོད་བྱས་ཡོད་ཡ། ལ་བསྟན་ག་ཅི། ཨ་ནི་ད་དེ་རིང་ཉི་མ་གསུམ་པ་རེད། ད་དེ་རིང་ང་ཚོ་ཨ་ཅེ་མི་ཁོང་ཚོ་ནང་བསྡད་ས་འགྲམ་ལ་ཆུ་ཚོད་1་ལམ་ཁ་ལ་འདིར་ཤ་ཕ་ག་ལ་ཆུ་ཚན་སྐྱིད་པོ་ཅིག་རྒྱག་ཡོད་རེད། སྔོན་མ་ང་དེང་སང་པི་རེག་ནེན་ཊི་ཡིན་དུས་སྐབས་སུ་ང་འགྲོ་མྱོང་ཚར་གཅིག་དེ་རྗེས་ལ་ང་ཅིག་སླེབས་མ་སོང་། ཁ་ཅིག་ན་ཐག་རིང་པོ་ར། ད་ང་ཡར་སྤོས་རོ། ཨ་ནི་ད་འདི་འགྲམ་འདི་ཡང་ད་ཨ་ཅེ་མི་ཁོང་ཚོ་བསྡད་ས་འགྲམ་ལ་རེད། ཨ་ནི་འོ་དེར་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་རྒྱག་དགོས་ར། ད་ནང་ལོགས་བརྙན་ཐུང་སུ་ཝི་མིང་པུལ་ཁ་ཤས་ལ་ནང་ལོགས་བརྙན་ཐུང་རྒྱག་ཆོག་མ་རེད་ར། ཁ་ཤས་རྒྱག་ཆོག་གོ་ར། ད་སྐད་ཆ་དྲིས་ཡིན་ར། ཕ་ཀའུན་ཊར་ལ། ཨ་ནི་རྒྱག་ཆོག་ལབ་ན་ཨ་ནི་ང་བརྙན་ཐུང་བཟོས་ཡིན། རྒྱག་ཆོག་མ་རེད་ལབ་ན་ཨ་ནི་དགོངས་དག་མ་ཐོན་ནས་ཐུག་གོ་ལས་བྱ། ཡ་ཨ་ནི་ད་ག་རང་ཡིན། ཚང་མ་ལོ་མུ་མཐུད་གཟིགས་བསྡད་རོགས་གྱིས། ད་ང་ཚོ་ཐོན་གྱི་ཡོད་ད། ད་མེ་ཌམ་མལ་ཀིན་སྒོ་བརྒྱབ་སོང་། མལ་ཀིན་ལེས་མལ་ཀིན། ཨ་ཅག་ལེས། ཡ། ཨེ་སྙིང་རྗེ་ཐིག་དེ་ར། ད་ཨ་ཅེ་མི་ཡ་བི་ལོག་གར་ངན་པ་ངན་པ་ཆགས་ཡ་རེ་བ་ཡོད་ད་དངོས་གནས། ད་དེ་བླུག་རོགས་བྱེད་ན་བི་ཌི་ཡོ་རྒྱག་རོགས་བྱེད་ན་བསམ་མཁན་ཚོ་བྱེད་རོགས་བྱེད་མ་རེད། ང་ནི་རོགས་མང་པོ་ཡོད་ད། ཨ་གེ་ང་ཆུ་རེད་བསམ་སོང་། ཆུ་རླངས་པ་རེད་བསམ་སོང་། སྤང་རེད་ལ་སྤང་། ཞིང་ནང་པུ་ར་སྨུག་པ་ཆགས་འདུག་གངས་ཆགས་འདུག་གངས། ཁོ་རང་ནང་ཚོར་རོགས། ད་ང་ཚོ་ད་ལྟ་ཆུ་རྐྱལ་ས་དེ་སླེབས་སོང་ར། ད་ང་ཚོ་དེ་བསྡད་དེ་ཡོད། ཡ་ད་ང་ཚོ་ཀོ་ཕི་ཅིག་བཏུང་། ཁྱོད་ག་རེ་བཏུང་ཡིན། ག་རེ་ང་ཡིན། ཤོག་ཀི། ཤོག་ལེ་རང་ཟ་དེ་ཁྱོད་རྒྱགས་པ་རྒྱགས་པ་ཆེ་ལ། ཡ་ད་ང་ཚོ་ཆང་ཞིག་བཏུང་ཡིན། མ་ཆེ་མི། ཨ་ཆུ་མེད། ད་ང་ད་ལྟ་གསང་སྤྱོད་ཕྱི་ལ་ཡིན་པ། ཨ་ནི་ད་ང་ཚོ་ད་དེར་སླེབས་ནས་ཆུ་ཚོད་1་འགྲོ་འགྲོ་སོང་ཡ། ཁ་ཅིག་ལ་ག་ག་གི་ཅ་ལག་ཅིག་འཁྱེར་དྲན་པ་བརྗེད་ཤག་ཡ། ཨ་ནི་ང་ཚོ་ཆུ་ཚོད་1་ཙམ་འདྲ་སླེབས་ཚར་ར་ཡ། ཨ་ནི་ག་ག་ད་ལྟ་རྒྱལ་ས་ལ་སྐར་མ་15་ལམ་ཁ་འགྲོ་ཅིག་ལ་འོ་དེ་ཅ་ལག་དེ་ཉོ་ག་འགྲོ་སོང་ཡ། ཨ་ནི་ང་ཚོ་སྒུག་བསྡད་ཡོད། ཨ་ཆི་མི་ང་དེ་སང་ང་ཚོ་ག་རེ་ཇ་ཅིག་བཏུང་། ཨ་ནི་སྒུག་བསྡད་ཡོད། ག་ག་སླེབས་མི་འདུག་ད་ད་ལྟ་ང་ཝལ་གསང་སྤྱོད་ཕྱི་ལ་ཡིན་པ། ད་ཕལ་ཆེར་ཕལ་ཆེར་ག་ག་སླེབས་རེད་ཡོད་ཀྱི་རེད། ཨ་ནི་སླེབས་ར་ཨ་ནི་ང་ཚོ་ནང་ལོགས་སུ་མི་གི་ག་འགྲོ་ཡ་ཡིན། So yeah, till then, bye. Few moments later. ཡ་ད་ང་ཚོ་ཨེན་ཊི་རི་བྱེད་བསྡད་ཡོད། ངས་རྒྱག་པ་ཤོག་ཕ་ཕ་ཆུ་ཕ་ཆུར། འོ་དེ་འདི་མོ་དེར། ང་ཚོ་ད་ལྟ་སུ་མིང་གི་ཡིན་ཏེ། སུ་མིང་ལ་ར་ཆུ་ཡ་འདི་ཁོང་ཨེ་ལོག་མི་འདུག་ང་གཉིས་ད་ལྟ་དེར་སླེབས་པ། ད་འགྲོ་ཡ་ཡང་བསྐྱར་འགྲོ་ཡ། ཆུ་ཐེ་ད་ད་ཨེ་འདྲ་དུ་ཀིམ་ད་གོ། རླངས་པ། འོ་ཡ་ད་པར་རླངས་པར། ཡ་ད་ང་ཚོ་དེ་ཆུ་ནང་འཛུལ་དེ། རླངས་པ་ཡ་ཨ་པ་པ། ཡ་ཡ་ཀིའུ་ཅི་ཡ་ཀིའུ། ད་གསུམ་ཆ་འགྲོ་ད། ཡ་ཡ། ཨེ་འདྲ་ཀིའུ། ན་དབུགས་ཀྱི་ལ་མི་འདས། Oh my God. དངོས་གནས་ཀིའུ་ཅི་ཆ་འགྲོ་ད། ཆུ་ནང་ཡོད་ཨ་པ་མི་འདུག་ཡ་ད། དོ་དོ་ཁོར་མཐོང་གི་ཡག་པོ་མཐོང་མི་འདུག་ད་ང་ཚོ་ཆུ་རྐྱལ་བསྡད་ཡོད། ཝ་དངོས་གནས་ཆུ་རྐྱལ་ཡས་སྐྱིད་འདུག་ལོ་6་བདུན་སྔོན་ལ་ཐེངས་མ་གཅིག་ལེན་པ། དེ་རིང་ཐེངས་མ་གཅིག་དེ་རིང་ཡང་ལེན། དེ་རིང་སེ་ཀེན་ཊའིམ། སྐྱིད་བྲལ། དེ་སྐྱིད་འདུག་སྐྱིད་མོ་ཁོ་དེ། སྐྱིད་ཧོ་ཚ་ཚ་ད་གི། ག་ག་སྐྱིད་བྲལ་ཆུ་ཆུ་ཚོད་2་ལྷག་སོང་། ཆུ་ཚོད་མ་ཟིན་སོང་རེད་ད། Oh my God. རླངས་པ་རླངས་པ། ད་དངོས་གནས་ལས་ཆུ་ཚན་འགྲོ་གི་འདུག་ད་ལས་དངོས་གནས་སུ་དཔེ་སྐྱིད་པོ་འདུག་གཟུགས་པོ་ཡོད་རི་ལེགས་སི་བྱེད་དོ། ནང་ཚན་ད་ད་ནང་ནང་ཀྱང་ཨོ་པན་ར་འདི་ག་འདི། ཡ་ཨ། ཅིག་འདི་ལ་ཅིག་རྒྱག་ལོ། ལུ་ལུ་ར། ཡ། ས་པ་ལ་ཅིག་ལ་འདི་ལུ་ར། འདི་ལུ་འདི་ལ་འདི་ལ། ང་མི་ཤེས་ཀྱིས། ཝའོ་ངའི་རྗེས་ལ་ཝའོ་ཝའོ་ཝའོ། ང་ར་ད་ང་དེ་ཁེ་ཝའོ་ང་ཡེ་ཛ་སྐེ། ཨེ་འདི་ཚང་མ་འདུག་ཨེ་སང་སྐྱིད་པོ་འདུག་ད་ད་ཁྱེད་རང་ཡིན་ཨོ་ཀེ། ཡ་མི་ཤེས། ཨེ་ཁོར་ད། ཨེ་སང་། བུ་མོ་དེ་རྒྱབ་ལ་ཁུ་ཕོར་དུས་འདི་དོ་ཉན་ལ། མི་ཤེས་ད་ཁ་ར་ང་ཡོད། ཨ་ཁོར་ད། ཉ་ནི་ཉ་ནི། ཁྲམ་པ། ཨ་ཅག་སྐྱིད་པོ་བཏང་བསྡད་འདུག་ཨ་ཅག་ཆུ་རླངས་པ་སོབ་སོབ་འཁོར་ཐོན་འདུག་སྟེ། ཨེ་འདྲ་མིས་མཐོང་མི་འདུག་ད་སྐྱིད་བྲལ། ཆུ་ཚ་བོ་ཚ་བོ་བྱེད་ར་ཨ་མ་ཡི། ད་འདི་རྒྱབ་ལོགས་མཐོང་མི་འདུག་འདི་རྒྱབ་ལོགས་ཚང་མ་སྐོར་ར་སྐོར་རྒྱག་འགྲོ། ཨོའི་ཨོའི་ཨོའི་ཨོའི། ཁྱེད་ཀྱིས་ར་མི་ནི་མ་བྱ། ཨ་ཡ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 ། ཨ་ཡ་ཡ། བི་ཌིའོ་གེ་ད་པ། པར་རྒྱག་ལེ་འདུག་པར་རྒྱག་དེ་ང་། ཡ། Oh my God. གྲུ་ལུ་གྲུ་ལུ། ཨོ་ཡ། ཨ་ཅག་དེ་ཤི་ད་པར་རྒྱག་ཨ་ཅག་ནི་པར་རྒྱག Hour later. ད་ཚ་སོང་ང་ཚོ། སི་མིང་གེ་ཚ་ཡང་མ་ཆུ་ཚོད་4། ཆུ་ཚོད་4་སྐད་ཡིན་པ། མིག་མང་མོ་ཆ་ཤི་ད་ཆུ་ཚང་ན་འཛུལ་ར། ཨེ་སྐྱིད་པོ་བྱུང་སྟ་ད་ད་ཤི་ནི་མ་ཐོན། ག་ག་ད་དེ་སང་དེ། ཁོ་གཉིས་ངན་ཐོན་རེད་ཡ། ཁོ་གཉིས་གྲོགས་ཏོག་དེ་ལ་ས། ཁོ་གཉིས་ཆ་གཏོང་གར་ཨ་ཅི་མི་ང་གཉིས་ཆུ་ཚོད་ཕྱེད་ཀ་ཞིག་ཐལ་བ་དེ་ཡིན་པ། ཨེ་འདྲ་སྐྱིད་པོ་བྱུང་སོང་། ཨ་ཅི་མི་དེ། ཨ་ཅི་མི་སྐྱིད་པོ་བྱུང་སོང་། ཚང་མ་བེག་ལིཤ། སྐྱིད་བྱུང་སོང་དྲི་བོར་ད། ཨེ་སྐྱིད་བྱུང་སོང་ད་དངོས་གནས་ཕུལ་རི་ལེགས་བྱས། ང་ཚོ་ལས་ཀ་འགྲོ་ཕྱིན་ན་ར་ཡ། ཟླ་བ་གསུམ་བཞི་ལ་ཐེངས་མ་གཅིག་ད་འགྲོ་ན་གཅིག་གཅིག་ཡ། ཡ་སྐྱིད་པོ་འདུག་ར། ཡ། ཉིན་30་རེད་ད་ཆུ་ཚོད་ག་ཚོད་ན་ག་ཚོད་དེ་འདིར་ད། ཨིན་ཇི་ཚོ་ར་མཚམས་མཚམས་དགོང་དག་སྒོ་རྒྱབ་ཡ་ལ་ཆུ་ཚོད་2་བཟོས་ན་ལིར་ད་རི་ལེགས་བྱེད་ག་ལ། གཟུགས་པོ་རི་ལེགས་བྱེད་ར་འདུག་ང་ནི་འདི་ཇ་ཀོ་ཛི་ད་འདི་བ་སའུ་ན་འདི་ཚོ་ཨ་མ་ལ་ཡ་སྐྱིད་པོ་བྱུང་། ད་ད་ལྟ་ཕྱི་ཟླ་12་ར་ད་མེ་བི་ང་ཕྱི་ ཕྱི་ཟླ་5་པ་ལ་ཐེངས་མ་གཅིག་ཡོང་གི། ཨེ་སྐྱིད་པོ་བྱུང་སོང་། དེ་ས་སྐྱིད་པོ་བྱུང་སོང་། ཡ། ཆུ་རྐྱལ་སྐྱིད་པོ་འདུག་ཡ། ཤི་མ་ཤི་རྒས་སོ། སྐྱིད་པོ་དྲག་བྱུང་སོང་། དེ་རིང་སུ་མིང་རྒྱག་ས་ལ་བི་ཌིའོ་མང་པོ་རྒྱག་ཡ་ར་མ་ས་ཁ་ཅིག་མི་མང་པོ་འདུག་ཨ། འདི་ཕྱི་ནས་ད་གིན་ཏི་ཞིག་ཡ་ང་ཚོ་ཏི་ཞིག་ད་རྒྱག་ཡ་ཐབས་ཤེས་ཕྱིན་ར། ཀི་ལིབ་ཏི་ཞིག་ད་མཐོང་སོང་། གཞན་པ་ཀོན་ཊི་ནིའུ་འདི་རྒྱག་ཡ་མི་འདུག་ཟུར་ཚང་མ་མི་རུ་བ། ཁོ་ཚོ་ལས་བྱེད་ཚོ་ཡང་སོ་སོ་གཅིག་པུ་རྒྱག་ན་རྒྱག་མི་མ་ཐེ་ཡ་ཆེ་ཡ་ལ་ཡི་དོ། འདི་ཕྱི་ནས་གཟབ་གཟབ་བྱེད་ར། འོ་འདི་ཕྱི་ནས་ཞེ་དྲག་རྒྱག་ཡ་ར་མ་སོ། ཡིན་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་དེ་ནས་ནང་ལོག་ཡིན་ནང་ལོག་ཨ་ནི་ཁ་ལག་རོ་བཟོས་ཟ་ཉལ་རེད་ཡང་ད་རང་། ཨ་ནི་བརྙན་ཐུང་ད་རང་མཚམས་བཞག་གི་ཡིན། ཡང་ནང་ལ་རེ་དྲན་པ་བརྗེད་འགྲོ་རུ་ཡོད། ཚང་མ་ལོ་བའི། ནི་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། ཨ་ནི་ཡ། ཚེ་རིང་ཚང་མ་ལོ། སེམས་ཅན་གནང་གོ། ཡ་ད་ང་ཚ་སོ་ད་ང་ཚོ་ལོག་ཡ་ཡིན། Wananga, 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 Gaga family.